རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཐེངས་འདིའི་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ཨ་ནི་ང་ཚོས་ད་སྒྱུར་རྩོམ་དང་འབྲེལ་བའི་ཐོག་ལ་ཨ་ནི་གླེང་མོལ་ཞུ་གི་ཡིན། སྤྱིར་བཏང་ནས་ང་ཚོ་ད་ཅིག་སྒྱུར་རྩོམ་འདི་བོད་མི་རིགས་ཀྱི་དཔེར་ན་ཅིག་སྐད་ཡིག་གི་ད་རིག་གཞུང་ལ་ཅིག་བལྟས་པ་ཡིན་ན། ད་དེའི་གནད་འགག་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་ད་ལྟའི་དུས་སྐབས་དེ་ལ་བལྟས་པ་ཡིན་ན་ང་རང་ཚོའི་བོད་མི་རིགས་ཀྱི་སྐད་ཡིག་དེ་གི་ད་གནས་བབ་དེ་ཧ་ཅང་གི་ད་ཉག་ཕྲ་ཆགས་པའི་དུས་ཚོད་ཅིག་ལ་སླེབས་བསྡད་ཀྱི་ཡོད་དུས་ཙམ་པ། ཡང་ང་ཚོའི་སྐད་ཡིག་དེ་ཕྱུག་པོ་ཅིག་དགོས་ཀྱི་ཡོད་ན་ད་སྒྱུར་རྩོམ་དེ་ཡང་ངེས་པར་དུ་མང་པོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོའི་བཅར་འདྲི་དེའི་ནང་ཨ་ནི་ད་ལོ་མང་རིང་ད་སྒྱུར་གྱི་ཐད་ལ་ཕྱག་ལས་གནང་མྱོང་མཁན་རྒན་ཆུང་ཚེ་རིང་ལགས་དང་ལྷན་དུ་ང་ཚོས་ཨ་ནི་གནད་དོན་འགའ་ཤས་ཀྱི་ཐོག་ལ་ང་ཚོས་གླེང་མོལ་ཞུ་གི་ཡིན། དེ་རིང་གི་བཅར་འདྲི་དེ་དུས་རྒྱུན་དང་མ་འདྲ་བ་བྱས། ཨ་ནི་གཙོ་སྐྱོང་རང་གི་དྲི་བ་མ་ཡིན་པ་བྱས། ཨ་ནི་དེ་སྔོན་ད་ང་རང་ཚོ་བོད་རིགས་གཞོན་སྐྱེས་གསུམ་ཁོ་རང་ཚོ་གི་དཔེར་ན་ད་དབྱིན་སྐད་ནས་ཡིན་པའི་ནས་རེད། ད་ནང་བཞིན་གྱི་ཧིན་དིའི་ནང་ནས་ཡིན་པའི་ནས་རེད། དེ་ནས་ཕར་བོད་ནང་ལོགས་ལ་དཔེར་ན་ད་དེབ་བསྒྱུར་བཞག་པའི་གི་ཨ་ནི་ད་མྱོང་ཚོར་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོས་བསྒྱུར་བའི་སྐབས་སུ་ད་དཀའ་ངལ་ག་རེ་འཕྲད་ཡོད་མེད་རེད་བ། ད་དེ་འདྲའི་གི་དཔེར་ན་དྲི་བ་ད་གསུམ་ཅིག་དེ་རིང་ང་ཚོའི་རྒན་ལགས་ལ་འདུག་སེ་ཕུལ་ཡ་ཡིན། ཨ་ནི་རྒན་ཆུང་ཚེ་རིང་ལགས་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ད་སྤྱིར་བཏང་ནས་ང་རང་ཚོའི་བཙན་བྱོལ་ནང་བོད་མི་མང་པོ་ཅིག་གིས་དངངས་འཚབ་བྱེད་བསྡད་ཡ་གི་གནད་དོན་གཙོ་བོ་འདི་ད་འདི་ཆགས་ཀྱི་ཡོད་རེད་བ། རྒན་ལགས་ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་འདི་ད་ཉམས་རྒུད་འགྲོ་གི་འདུག་ཟེར་བ། ད་རྒན་ལགས་ཀྱིས་གལ་ཏེ་དེ་ཉམས་རྒུད་འགྲོ་གི་ཡོད་པའི་གནས་བབ་ཅིག་ལ་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ཉམས་རྒུད་འགྲོ་ཡ་གི་རྒྱུ་རྐྱེན་འདྲ་བོ་དེ་རྒན་ལགས་ཀྱི་ངོས་ནས་ག་རེ་ལ་གཟིགས་ཀྱི་ཡོད་ན། ལགས། ད་བཙན་བྱོལ་ནང་གི་བོད་ཡིག་གི་གནས་སྟངས་ཟེར་བའི་སྐབས་དུ་ལ་ང་ཚོ་གནས་ཚུལ་ཕྱོགས་ཁ་ཤས་ཤིག་ལ་ལྟ་དགོས། ད་དང་པོ་དེ་བཙན་བྱོལ་ནང་ལ་ཡ་དཔེ་ཆ་བཞག་ན་རྒྱ་གར་ནང་ལ་ང་རང་ཚོ་བོད་ཀྱི་སྐད་ཡིག་གཙོ་བོར་བཞག་པའི་གི་ཨ་ནི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་ནས་གཏན་འབེབས་གནང་བ་ཙམ་མ་ཟད་དེ་སློབ་གྲྭ་ཁག་གི་ནང་ལག་ལེན་གནང་། དེ་འདྲའི་གི་ལག་ལེན་གནང་སའི་གི་སློབ་གྲྭ་ཁག་གི་ཕྲུ་གུ་ཚོས་གི་བོད་ཀྱི་སྐད་ཡིག་ཡིན་ནའི་རེད། ད་ག་ནང་བཞིན་གོ་རྟོགས་ཡིན་ནའི་རེད། ད་ཕྱོགས་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པའི་རྣམ་པ་ཕྱོགས་གཅིག་ད་འདི་བྱས། ད་ཡང་ཕྱོགས་གཞན་དག་ཅིག་ནས་འདི་ཕྱི་རྒྱལ་ལ་ཡ་ད་བོད་པ་འགྲོ་ཡག་གི་གྲངས་འབོར་འདི་ལོ་རེ་ལོ་རེ་ལོ་རེ་མང་རུ་ཕྱིན། དེ་ཡིན་དུས་ཕྱི་རྒྱལ་ལ་ཡ་ད་ང་རང་ཚོ་རྒྱ་གར་ནང་ལ་ཡོད་པ་ནང་བཞིན་བོད་ཀྱི་སྐད་ཡིག་སྦྱང་ཡག་གི་ག་སོ་རུ་ཁོར་ཡུག་དེ་མེད་དུས། ཨ་ནི་ཕྱི་རྒྱལ་སླེབས་པ་ཚོ་གི་བོད་པའི་ཕྲུ་གུ་ཚོའི་གི་སྐད་ཡིག་དེ་ཉམས་ཆག་ད་ལོ་རེ་ལོ་རེ་མར་ཉམས་ཡག་དེ་ཤུགས་ཆེར་འགྲོ་གི་ཡོད་པ། ཨ་ནི་དེ་ལ་གཞིགས་པའི་ང་རང་ཚོའི་སྒྲིག་འཛུགས་ཡིན་ནའི་རེད། ཨ་ནི་ག་སོ་ཚོགས་པ་ཁག་ཡིན་ནའི་རེད། དེ་ལ་གཞིགས་པའི་གི་དེ་དཀའ་ངལ་དེ་ལ་གདོང་ལེན་བྱེད་ཡག་གི་ཐབས་ལམ་འདྲ་པོ་ཞིག་མགྱོགས་པོ་མགྱོགས་པོ་འཚོལ་མ་ཐུབ་པ། གནས་ཚུལ་གཉིས་པ་བྱས། གསུམ་པ་དེ་ཡང་བཙན་བྱོལ་ནང་ལ་སྔོན་མ་བོད་ཡིག་གི་གནས་སྟངས་དེ་ཡག་པོ་ཆགས་ཡག་གི་1980་གྲངས་ནང་ནས་བོད་ནང་ལ་བོད་སྐད་ཡིག་པཎ་ཆེན་རིན་པོ་ཆེ། དེ་ནས་དམུ་དགེ་བསམ་གཏན། དེ་ད་ག་ནང་བཞིན་མཁས་དབང་ཚེ་ཏན་ཞབས་དྲུང་ལ་སོགས་པའི་གི་འབད་བརྩོན་གནང་ནས་བོད་ནང་ལ་སྐད་ཡིག་ཡང་སླར་གསོ་བྱུང་ཡག་གི་ལས་འགུལ་ཤུགས་ཆེན་པོ་བྱུང་ནས། ཨ་ནི་འདིའི་ནང་ནས་གསོ་སྐྱོང་བྱས་པའི་གི་མི་མང་པོ་ཅིག་བོད་ཡིག་ཡག་པོ་ཡོད་བསྡད་པ་མང་པོ་ཅིག་བཙན་བྱོལ་ནང་སླེབས། དེའི་ཤུགས་རྐྱེན་འོག་ནས་ཨ་ནི་རྒྱ་གར་ནང་ལ་ཡང་ཅིག་སྐད་ཡིག་ཡར་རྒྱས་འགྲོ་ཡག་གི་གནས་སྟངས་བྱུང་བ། ད་ཉེ་དུས་བོད་ནང་ནས་ཡོང་མཁན་དཀོན་པོ་རེད། ཡོང་བ་ཚོའི་ནང་ལ་ཡང་བོད་སྐད་ཡིག་ཐ་ན་བོད་སྐད་ཡག་པོ་མ་ཤེས་མཁན་དེ་འདྲ་ཡང་ཞེ་དྲག་མང་པོ་ཡོད་དུས། དེ་ཡིན་དུས་གནས་ཚུལ་ང་ཚོ་བཙན་བྱོལ་ཟེར་བའི་སྒང་དུ་ལས་སླ་པོ་མ་ཡིན་པ་དེ་ང་ཚོ་ཕྱི་རྒྱལ་ལ་ཡོད་བསྡད་པ། རྒྱ་གར་ལ་དང་བལ་ཡུལ་དང་དེ་ཚོ་ལ་ཡོད་བསྡད་པ། ད་ག་ནང་བཞིན་བོད་ནས་གསར་དུ་བྱོན་མཁན་དེ་གས་ཚང་མ་འཛོམས་ཡོད་དུས། ག་སོ་རེད། གནས་ཚུལ་ཏོག་ཙམ་རྙོག་འཛིང་ཆེ་བ་རེད། ཚ་བོ་རེད། ཡིན་ནའི་ལས་ངའི་བསམ་པ་ད་གནད་འགག་ཡོད་ན་མེད་ན་དེ་ཕྱི་རྒྱལ་ཁག་ལ་ཡ་ད་བོད་མང་རུ་ཕྱིན་པ་དང་མཉམ་དུ། དེ་ཚོའི་ཕྲུ་གུ་ཚོ་ལ་ཡ་བོད་སྐད་ཡིག་མུ་མཐུད་ནས་བསླབ་ཡག་གི་ག་སོ་ལམ་ཁ་དེ་གསར་གཏོད་བྱེད་ཡག་དང་འདིའི་ཐོག་ལ་ཡ་ཅིག་ག་སོ་རེད། མཐུན་རྐྱེན་སྦྱར་ཡག་གི་ཚད་དེ་ད་ལྟ་ང་ཚོས་མ་གྲུབ་ཟིན། དེའི་ཐོག་ནས་འཐུས་ཤོར་ཤུགས་ཆེན་པོ་འགྲོ་གི་བསམ་གི་འདུག། ལགས་སོ་རྒན་ལགས། ད་སྤྱིར་བཏང་ནས་ད་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ཅིག་ད་ལོ་མང་རིང་ལ་ད་དཔེར་ན་དབྱིན་སྐད་ནང་ལོགས་ལ་ད་སྙན་གྲགས་ཆེ་བའི་ཕྱག་དེབ་མང་པོ་ཅིག་བོད་ནང་ལོགས་ལ་ཨ་ནི་ཕབ་བསྒྱུར་གནང་ཡོད་རེད་བ། རྒན་ལགས་ངོས་ནས་ད་སྤྱིར་བཏང་ནས་དེ་ལྟ་བུའི་གི་དཔེར་ན་ཕྱག་ལས་གནང་པའི་སྐབས་སུ་ངང་རྒྱུད་རིང་པོ་བྱས། ད་ནང་བཞིན་གྱི་འབད་འབུངས་དགོས་ཀྱི་ཡོད་པ་གང་ཞིག་ལ་དུས་ཚོད་བཏང་དགོས་ཀྱི་ཡོད་རེད་བ་རྒན་ལགས། དེ་ན་སོང་ཙང་དེ་རིང་ང་ཚོའི་བཅར་འདྲི་འདི་དམིགས་བསལ་རྒན་ལགས་ད་རྩོམ་སྒྱུར་རེད། ད་ནང་བཞིན་གྱི་ད་སྒྱུར་གྱི་ཐད་ལ་ཡིན་དུས་ཙམ་པ་ལ་ཐོག་མར་རྒན་ལགས་ཡོད་ར་ད་ཅིག་རྩོམ་སྒྱུར་གྱི་ཕྱག་ལས་ལ་ཞུགས་ཡ་དང་དེ་ལ་དོ་དབྱིངས་སླེབས་ཚུལ་འདི་ག་འདྲ་ཡིན་ན་རྒན་ལགས། ལགས་སོ། ད་དེ་ང་ཆུང་ཆུང་སྒང་ལ་ཡ་ད་ལྟ་འདི་སློབ་སྦྱོང་བྱེད་པའི་སྐབས་ལ་སོ་སོ་རྗེས་མ་ཅིག་ཡིག་སྒྱུར་བྱེད་མཁན་ཅིག་བྱེད་བསམ་བསམ་གྱི་དམིགས་ཡུལ་དང་ག་སོ་རེད་བསམ་ཚུལ་འདྲ་ཁྱོན་ནས་མེད། དེ་ནི་ང་ཤེས་རིག་ལས་ཁུངས་ནང་ལ་དེ་བོད་དྲུང་ཡིག་གི་ལས་ཀ་བྱས་ནས་བསྡད་པ་རེད། དེ་དུས་ང་དེ་ཡིག་སྒྱུར་དང་འབྲེལ་བ་གང་ཡང་ཡོད་མ་རེད། ཡིན་ནའི་ལས་ད་ཐེངས་གཅིག་ཤེས་རིག་ལས་ཁུངས་ནང་ལ་ཛ་དྲག་ཐོག་ནས་ ཡིག་ཆ་ཅིག་བོད་ཡིག་ལ་ཡ་བསྒྱུར་དགོས་ཀྱི་ཡོད་པ། ལས་ཀ་ཅིག་ཐོན་པ་རེད། དེ་ཐོན་དུས་ཨ་ནི་ང་ཚོ་ཛ་དྲག་ཡིན་དུས་ཤེས་རིག་གི་ནང་ལ་ཡ་ཅིག་དབྱིན་ཇི་ཡག་ག་དང་བོད་ཡིག་ཡག་ག་དེ་འདྲའི་གསུམ་ཙམ་གསུམ་ཙམ་མཉམ་དུ་ཚོགས་ཆུང་འདྲ་པོ་ཞིག་བཟོས་ནས་ཨ་ནི་མཉམ་དུ་ད་ག་རེ་ཤོག་བུ་དེ་འདྲའི་བགོ་བཤའ་བརྒྱབ་ནས་མགྱོགས་པོ་མགྱོགས་པོ་བསྒྱུར་དགོས་ཀྱི་ཡོད་ཙང་། བསྒྱུར་ཡག་འགོ་བཙུགས་དུས་ཨ་ནི་ངའི་ཚོགས་ཆུང་ནང་ལ་ཡ་ད་ལས་ཀ་བྱེད་མཁན་དེ་ཚོ་གི་ཅིག་ག་སོག་རེད། གོ་བ་ལེན་ཡ་དང་ང་རང་གོ་བ་ལེན་ཡ་བྱས་པའི་ཏོག་ཙམ་ཁྱད་པར་འགྲོ་གི་ཡོད་པའི་བཟོ་ཞིག་ཨ་ནི་ལྷག་པར་དུ་ད་དེ་མ་བོད་ཡིག་ནང་དུ་བསྒྱུར་ནས་ཕབ་མཁན་དེ་ང་ཡིན་དུས་ཨ་ནི་ངས་དེ་འགན་འཁྱེར་ནས་ཕབ་དུས། རྗེས་ལ་ང་ཚོའི་གི་ད་དེ་ག་བསྒྱུར་དེ་ཡ་ཅིག་ག་སོག་རེད། ཕྱོགས་ཡོངས་ནས་ཡང་ཡང་ཞུ་དག་དང་དེ་བྱེད་མཁན་དེ་ཚོ་ལྟ་བའི་སྐབས་དུ་ང་ཚོའི་ཚོགས་ཆུང་གི་དེ་ཡག་པོ་འདུག་ཟེར་ནས། དེ་ཚོ་འདི་ཡིན་དུས་ང་ཚོའི་གི་དེ་དུས་སྡེ་ཚན་གྱི་ཤེས་ཡོན་སྡེ་ཚན་གྱི་འགན་འཛིན་གྱིས་ཅིག་ང་ལ་ཡ་དེ་འདྲའི་ཡིག་སྒྱུར་གྱི་ཅིག་ནུས་པ་འདྲ་པོ་ཅིག་ཡོད་པ། ཁོ་རང་གི་ངོས་འཛིན་འདྲ་པོ་ཅིག་མཐོང་ནས་ད་འདིའི་ཐོག་ལ་ཁྱེད་རང་ཅིག་དོ་སྣང་བྱས་ན་ཡག་པོ་འདུག་ཨ་ཟེར་ནས་ད་དང་པོའི་རྐྱེན་འདྲ་པོ་དེ་ཡོང་སྟངས་འདི་རེད། ད་གཉིས་པ་དེ་ཡང་འདི་རེད། དེ་ནས་རིམ་པས་ནས་ཡིག་སྒྱུར་རོ་ཏོག་ཙམ་བྱས་འགོ་བཙུགས་ནས་དེ་ནི་ང་ཚོ་ཤེས་རིག་ལས་ཁུངས་ནང་ལ་ཡ་ད་དངོས་གནས་བསྒྱུར་དང་འདི་འདྲའི་ཐོག་ལ་ཡ་ཉམས་མྱོང་ཤུགས་ཡོད་བསྡད་པ་ད་ལྟ་ཨ་ཅར་ཡ་ཀརྨ་སྨོན་ལམ་ལགས་དེ་དུས་ཡོད་རེད། དེ་ཡིན་དུས་ཀརྨ་སྨོན་ལམ་ལགས་ང་གཉིས་གཉིས་སྔོན་མ་ད་ལྟ་བཙན་བྱོལ་བོད་མིའི་ད་ལྟ་གཏན་འབེབས་ཡོད་བསྡད་པའི་ཤེས་ཡོན་སྲིད་བྱུས་དེ་མ་རེད། དེའི་གོང་དེར་ང་ཚོ་ཡང་ཤེས་ཡོན་སྲིད་བྱུས་ལས་ཀ་ཅིག་བྱས་པ་རེད། དེ་ད་ལྟ་མང་ཚོགས་ནང་ལ་མ་ཡོངས་ཁྱབ་བྱས་ནས་བཀྲམ་ཡོད་མ་རེད། ཡོད་ལ་སོང་དེ། རྗེས་ལ་ཡ་ག་སོ་བཀའ་ཤག་གིས་བཀའ་འཁྲོལ་མ་ཐོབ་ནས། ཡིན་ན་དེ་ཤེས་ཡོན་སྲིད་བྱུས་ཀྱི་ཟིན་བྲིས་དེ་དང་པོ་ང་ཚོ་དབྱིན་ཇིའི་ནང་བྲིས་ཡོད་རེད། དེ་འདི་བོད་ཡིག་ནང་ལ་བསྒྱུར་ཡག་དེ་ང་དང་ཀརྨ་སྨོན་ལམ་ལགས་མཉམ་དུ་བསྒྱུར་ནས་ཨ་ནི་ད་གཙོ་བོ་ཀརྨ་སྨོན་ལམ་ལགས་ཀྱིས་བསྒྱུར། དེ་ནི་ཨ་ནི་ངས་དེ་བོད་ཡིག་ནང་ལ་མར་ཕབ་བཟོ་དུས་ད་ཁོང་དང་མཉམ་དུ་ཐེངས་གཉིས་ཙམ་ཞིག་མཉམ་དུ་བསྡད་ནས་བསྒྱུར་བ་དང་ང་ལ་ཡ་ཅིག་ག་སོ་རེད་ཟབ་སྦྱོང་བཟོ་རེད། འདི་ཁོང་གི་གནང་སྟངས་འདི་གི་ཐོག་ནས་ང་ལབ་སང་། ཨ་ལས་གནད་འགག་འདིའི་སྒང་ལ་འདི་འདྲས་བྱེད་དགོས་འདུག་འདིའི་ཐོག་ལ་འདི་འདྲས་བྱེད་དགོས་འདུག་བསམ། ལོ་མང་པོའི་ནང་ལ་སྦྱངས་ནས་ཤེས་ཡག་མེད་བསྡད་པའི་ཤེས་བྱའི་བཟོ་འདྲ་ཆུ་ཚོད་ཁ་ཤས་ནང་ལ་ཐོབ་སོང་ཨ། ད་འདི་ནས་ང་འདི་འདི་ཞིག་ག་སོ་བར་པའི་གདེང་ཚོད་འདྲ་པོ་ཞིག་སླེབས་ཡག་འགོ་ཚུགས་སོང་། དེ་ཡིན་དུས་ད་ཀརྨ་སྨོན་ལམ་ལགས་དང་མཉམ་དུ་དེ་ཡིག་ཆ་གཅིག་མཉམ་དུ་བསྒྱུར་བ་ལ་བརྟེན་ནས་ཨ་ནི་ང་རང་ད་ག་རང་ཀརྨ་ལགས་ཀྱི་ནམ་རྒྱུན་ག་སོ་ད་མི་ཚེ་རིང་ལ་ཡ་བསྒྱུར་གནང་པའི་གི་ག་སོ་རྩལ་གྱི་བཟོ་འདྲ་དེ་གས་ཤིག་ང་ལ་ཡ་ཐོབ་པའི་བཟོ་འདྲ་ཞིག་འོ་དེ་འདྲའི་ཐོག་ནས་ཨ་ནི་ངས་བསྒྱུར་ཡག་འགོ་བཙུགས་པ་རེད། ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་དཔེར་ན་ད་ལོ་མང་པོའི་རིང་ལ་དཔེར་ན་བསྒྱུར་གྱི་ཕྱག་ལས་གནང་ཡོད་དུས་ཙམ་པ་ལ་ད་རྒན་ལགས་ཀྱི་ཉམས་མྱོང་རེད། ད་ནང་བཞིན་གྱི་ད་རྒན་ལགས་ཀྱིས་དཔེར་ན་དེ་སྔ་རྒན་ལགས་རང་ཉིད་ལ་ཅིག་ག་ལབ་རེད། ད་ཅིག་མེད་པའི་ད་རྣམ་དཔྱོད་གསར་པ་ཟེར་བ་ར་རྒན་ལགས་དེ་འདྲ་ཅིག་100%་བྱུང་ཡོད་དུས་ཙམ་པ་ལ་ད་ད་རིང་ང་ཚོའི་གཞོན་སྐྱེས་གསུམ་ད་ཁོ་རང་ཚོའི་ངོས་ནས་དཔེར་ན་ད་དེབ་དེ་འདྲ་དེབ་གསུམ་ཞིག་ཁོ་རང་ཚོའི་ངོས་ནས་ད་ཅིག་བསྒྱུར་གནང་ཡོད་རེད་བ། ཁོ་རང་ཚོ་བསྒྱུར་བའི་སྐབས་སུ་དཀའ་ངལ་མང་པོ་ཞིག་འཕྲད་ཤག་ར་རྒན་ལགས། ད་དེ་ཚོ་ནང་ལ་གཙོ་བོ་ད་ཁོ་རང་ཚོར་དཀའ་ངལ་འཕྲད་པ་དེ་གའི་རྒན་ལགས་ལ་ཡ་འདུག་ཨ་ནི་རྒན་ལགས་ལ་དྲི་བ་ཕུལ་གྱི་ཡིན་ར། རྒན་ལགས་ཀྱིས་ད་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་ལམ་སྟོན་གནང་རོགས་གྱིས། རྒན་ལགས་དང་པོ་འདི་དང་བསྟན་འཛིན་བསྟན་སྐྱོང་ལགས་ར། རྒན་ལགས་ཁོ་རང་གིས་ད་ལྟ་དེབ་འདི་ད་ལྟ་འདི་རེད། ད་ལྟ་ང་ཚོའི་དབྱིན་སྐད་ནང་ད་ལྟ་ཉེ་ཆར་དེ་སྔོན་སྐད་གྲགས་ཚ་པོ་ཆགས་སོང་། རྒན་ལགས་ད་ལྟ་འདི་I'm Malala ལབ་ནི་ར། ད་ལྟ་འདི་ཁོ་རང་གིས་ད་བོད་ནང་ལ་བསྒྱུར་ཡོད་རེད། ཁོ་རང་རྩོམ་བསྒྱུར་བའི་སྐབས་སུ་དཀའ་ངལ་གཙོ་བོ་དེ་འཕྲད་ཤག་རྒན་ལགས་ར། ད་རྩོམ་ག་འདྲས་ཤིག་བསྒྱུར་བ་ཡིན་ན་རྒན་ལགས་གཙོ་བོ་ད་ཡིག་ཕྲེང་རེ་རེ་བྱས་ནས་བསྒྱུར་ན་ཡག་ག་ཡོད་རེད་པས། ཡང་ན་རྒན་ལགས་ཅིག་ང་ཚོ་ཡིག་ཐུམ་ད་དབྱིན་སྐད་ནང་ཞུས་པ་ཡིན་ན་པེ་ར་གྷ་རཕ་ར། པེ་ར་གྷ་རཕ་རེ་རེ་ནང་ལོགས་ཀྱི་རྒན་ལགས་ཅིག་ད་ལོ་ནང་དོན་གཙོ་བོ་ཅིག་ཡོད་ར། རྒན་ལགས་དེ་བསྒྱུར་བཞག་པ་ཡིན་ན་ཡག་ག་ཡོད་རེད་པས་ལབ་ནས་རྒན་ལགས་ཁོ་རང་གི་དྲི་བ་གཙོ་བོ་དེ་ཆགས་ཡོད་འདུག་རྒན་ལགས། འོ་ཐུགས་རྗེ་གནང་། ངས་བསྟན་འཛིན་བསྟན་སྐྱོང་ལགས་ལོ་གཉིས་གོང་ལ་མཇལ་མྱོང་། ད་ལྟ་ཁོང་གིས་བསྒྱུར་བའི་གི་མ་ལ་ལ་ང་ཡིན་ཟེར་དེ་ངས་ཀློག་མྱོང་། ད་ལྟ་ངའི་ནང་ལ་དེ་གི་དེབ་ཅིག་དེབ་དེ་ངོ་བཤུས་ཉར་བསྡད་ཡོད། དེ་ཡིན་དུས་དེ་འདྲའི་ཡིག་སྒྱུར་གནང་པ་དེ་དཔེ་ཡག་པོ་རེད། ད་ལྟ་དྲི་བ་དེ་དཔེ་ཞེ་དྲག་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་དང་པོ་དེ་དྲི་བ་དེ་ལ་ལན་མ་བརྒྱབ་གོང་ང་ཚོ་ཡིག་སྒྱུར་ཟེར་དེ་ག་རེ་རེད། དེ་གཅིག་གོ་ཚོད་རོགས། ཡིག་སྒྱུར་ཟེར་བའི་ཁ་ཐུག་ལ་དེ་ཞེ་པོ་ཅིག་གི་ཡང་འགན་ཆེན་པོ་རེད། འགན་ཆེན་པོ་ག་རེ་རེད་ཟེར་ན་ཁྱེད་རང་གི་དེ་མ་ཡིག་དེའི་ནང་ལ་ག་རེ་ཡོད་པ་དེ་ཨ་ནི་ང་ཚོ་བསྒྱུར་ཡག་གི་ཡི་གེ་དེ་ཡིག་ཆ་དཔེར་ན་དབྱིན་ཇི་ནས་བསྒྱུར་གྱི་ཡོད་ན་དབྱིན་ཇིའི་ནང་ག་རེ་ཡོད་པ་དེ་བོད་ཡིག་ནང་ལ་སླེབས་དགོས་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་དྲི་བ་དེའི་ནང་ལ་ནང་དོན་གཙོ་བོ་སྙིང་བསྡུས་བྱས་ནས་བསྒྱུར་གྱི་རེད། བསྒྱུར་ན་འགྲིག་གི་རེད་འགྲིག་མ་རེད་ཟེར་ལབ་ན་དེ་100%་འགྲིག་མ་རེད། དཔེར་ན་རེད་བ། ཡིག་དུམ་གཅིག་གི་ནང་དོན་གཙོ་བོ་དེ་སྙིང་བསྡུས་བྱས་ནས་བསྒྱུར་ན་འགྲིག་གི་རེད་པས། སྙིང་བསྡུས་ཟེར་ན་བསྡུས་རུ་བཏང་གི་ཡོད་རེད་བ། ཕ་གི་དེ་ཇི་མ་ཇི་བཞིན་མ་རེད། དེ་ཡིན་དུས་ཡིག་སྒྱུར་འགན་དེ་ནང་ལ་ཕ་གི་ནང་ལ་ག་རེ་བཤད་པ་དེ་འདི་ལ་ཡོད་དགོས་ཀྱི་རེད། འདིའི་ནང་ལ་ཡོད་པ་དེ་ཇི་མ་ཕར་རྩིས་སྤྲད་དགོས་བྱུང་ན་རྩིས་སྤྲད་ཡག་དགོས་རེད། དེ་དེ་འདྲས་མིན་པ་བྱས་ནས་གལ་སྲིད་ང་ཚོས་སྙིང་བསྡུས་བསྒྱུར་བ་ཡིན་ན་ཀློག་པ་པོ་ལ་གོ་བདེ་ཡོད་རེད། ཡིན་ན་ཡང་གནད་འགག་ཡོད་པའི་གནས་ཚུལ་དེ་འདྲའི་ཐོག་ལ་རྩོམ་པ་པོས་མ་བཤད་པ་དེ་འདྲས་ བོད་ཡིག་ནང་སླེབས་སྲིད་པ་རེད། རྩོམ་པ་པོས་གལ་ཆེན་པོ་བརྩིས་པའི་གི་དོན་དག་དེ་འདྲས་བོད་ཡིག་ནང་མ་སླེབས་སྲིད་པ་རེད། ག་རེ་ཟེར་ན་ཁྱེད་རང་གི་སྙིང་བསྡུས་བཟོ་དུས་སྙིང་བསྡུས་བཟོ་མཁན་གྱི་མི་ལ་ཡ་གནས་ཚད་འདྲ་མ་འདྲ་གོ་ལེན་སྟངས་འདྲ་མ་འདྲ་ཡོད་རེད། དེ་ཡིན་དུས་སྙིང་བསྡུས་བཟོས་ན་འགྲིག་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་དེ་མིན་པ་བྱས་ནས་ཡིག་ཕྲེང་རེ་རེ་བྱས་ནས་བསྒྱུར་ན་འགྲིག་གི་རེད། ཨ་ནི་གོ་རིམ་དཀྲུགས་ན་འགྲིག་གི་རེད་ཟེར། ད་འདི་དེའི་གནད་འགག་ཆེན་པོ་རེད། ཡིག་ཕྲེང་རེ་རེ་བྱས་ནས་བསྒྱུར་ནས་གོ་དོན་གོ་བ་སྤྲད་ཐུབ་ཀྱི་འདུག་ན། ཀློག་པ་པོས་གོ་ཐུབ་པ་བཟོ་ཐུབ་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཡིག་ཕྲེང་རེ་རེ་བྱས་ནས་བསྒྱུར་བ་ཡིན་ན་ཏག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 ་ཡོད་རེད། ཐ་ན་ཚིག་གི་སྔ་ཕྱིའི་གོ་རིམ་དངོས་གནས་ཇི་མ་ཇི་བཞིན། དཔེར་ན་ལྷག་པ་ཚེ་རིང་མེ་མོ་རི་ཡལ་ཧོལ་ཟེར་ང་ཚོ་དྲིལ་བསྒྲགས་ལས་ཁུངས་ཡོད་པ། ཨ་ནི་འདི་བོད་ཡིག་ནང་ལ་ལྷག་པ་ཚེ་རིང་དྲན་རྟེན་ཚོང་ཁང་ཟེར་ཚིག་ཏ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 ག་སྤྲད་ཐུབ་ཀྱི་འདུག་བ། ད་འདི་འདྲ་སྤྲད་ཐུབ་ན་ཡག་ཤོས་རེད། ད་འདི་འདྲ་སྤྲད་ནས་གོ་བ་ཆགས་ཀྱི་མེད་པ་བྱས། ཨ་ནི་འདི་ཨ་ནི་གོ་ཐུབ་མེད་པ་ཙམ་མ་ཟད་ནས་གོ་ཡག་ལ་དཀའ་ངལ་ཆགས་ཀྱི་འདུག་ན་ཨ་ནི་གཞི་ནས་དཀྲུག་དགོས་ཀྱི་རེད། དེ་ཡིན་དུས་གནད་འགག་དེ་ག་ཚོད་ཐུབ་ཐུབ་ཀྱི་མ་ཡིག་དང་ཐག་ཉེ་པོ། མ་ཡིག་དང་ཐག་ཉེ་པོ་ཞེ་པོ་བྱས་ན་གོ་དོན་གསལ་པོ་སྤྲད་ཐུབ་མེད་ན་ཨ་ནི་དཀྲུག་དཀྲུག་བཏང་ནས་འགྲིག་གི་རེད། ནོ། རྒན་ལགས། དེ་ནས་རྒན་ལགས་ད་ལྟ་བསྟན་འཛིན་ནམ་མཁའ་ལགས་ཁོ་རང་གིས་རྒན་ལགས་ད་ལྟ་ཡང་དཔེར་ན་དེབ་ཅིག་བོད་ནང་ལ་བསྒྱུར་བཞག་རོགས། རྒན་ལགས་ཁོ་རང་འདི་བསྒྱུར་བའི་སྐབས་སུ་ད་དཀའ་ངལ་གཙོ་བོ་འཕྲད་དེ་རྒན་ལགས་ད་ཐ་སྙད་མང་པོ་ཅིག་རྒན་ལགས་ང་ཚོ་བསྒྱུར་དགོས་དུས་ཙམ་པ་ལ་དཔེར་ན་ཐ་སྙད་དེ་ཚོ་དཔེར་ན་སྒྲ་སྒྱུར་བྱས་ན་ཡག་ག་ཡོད་རེད་པས། ད་ནང་བཞིན་གྱི་དཔེར་ན་དོན་སྒྱུར་བྱས་ན་ཡག་ག་ཡོད་རེད། ད་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན་རྒན་ལགས་ང་ཚོ་ད་དུས་རྒྱུན་ད་ནི་ཀོ་ཧྥི་ཟེར་བ་ར་རྒན་ལགས། དེ་ཁ་ཤས་ཀྱིས་དེ་ལ་ཚིག་ཇ་ལབ་ནས་བསྒྱུར་གྱི་འདུག་ཟེར་བ། ཁ་ཤས་ཀྱིས་ཡང་ཀོ་ཕི་ལབ་ནས་རྒན་ལགས་བསྒྱུར་གྱི་འདུག་བ། དེ་འདྲ་སོང་ཙང་རྒན་ལགས་ད་དོན་སྒྱུར་དགོས་ཀྱི་ཡོད་རེད། ཡང་སྒྲ་སྒྱུར་རང་བྱེད་དགོས་ཀྱི་ཡོད་རེད་ཟེར་རྒན་ལགས། ད་འདི་ཚོ་ཞིབ་ཆ་ཞེ་པོ་བྱས་ནས་འགྲོ་དགོས། འདི་ཚོ་ལ་ཡ་ག་རེ་ཟེར་དགོས་རེད། ཁྲིམས་འདྲ་པོ་ཞིག་བཟོས་ནས་རེད་པ། འདི་དོན་སྒྱུར་བྱེད་དགོས་རེད། འདི་སྒྲ་སྒྱུར་བྱེད་དགོས་རེད་ཟེར་ནས་རྦད་དེ་འགྲོ་སྟངས་གཅིག་གཏན་འབེབས་བྱས་ནས་འགྲོ་ཡ་དེ་འདྲ་ཡོད་མ་རེད། ད་དང་པོ་དེ་ང་ཚོ་གཅིག་ནམ་རྒྱུན་གྱི་ཐ་སྙད་ཟེར་སྐད་ཆ་བཤད་པའི་སྐབས་དུས་ལ་ཐ་སྙད་ཟེར་མཁན་དེ་ལ་ཡ་དབྱེ་བ་མིང་ཡོད་རེད། དེ་ནས་ཁྱད་ཚིག་ཡོད་རེད། ཨ་ནི་དེ་ནས་བྱ་ཚིག་ཡོད་རེད་པ། དེ་ཡིན་དུས་དང་པོ་དེ་ལ་ཡ་ཁྱད་ཚིག་ཁྱད་ཚིག་གི་རིགས་དེ་ཚོ་ཡིན་ན་ག་ཚོད་ཐུབ་ཐུབ་ཀྱི་དོན་སྒྱུར་བྱེད་དགོས་རེད་མ་གཏོགས་འདི་སྒྲ་སྒྱུར་བྱས་ན་འགྲིག་གི་མ་རེད། དཔེ་ཆ་བཞག་པ་ཡིན་ན་ཁྱད་ཚིག་གི་རིགས་ཁག་ཅིག་བོད་སྐད་ནང་ལ་ལབ་ཡ་ཁག་པོ་ཡོད་རེད། དཔེ་ཆ་བཞག་ན་སྔ་མ་ང་ཚོ་50་ལྔ་10འི་ཚོགས་འདུ་ཚོགས་པའི་སྒང་ལ་རི་ཟི་ལེན་ཊི་ལབ་ཀྱི་ཡོད་པ། རི་ཟི་ལེན་ཊི་ཟེར་ཡ་གི་ཚིག་འདི་བོད་སྐད་ནང་ལ་ཡ་སོར་ཆུད་ཀྱི་ནུས་པ་ཟེར་མཁན་བཟོ་འདྲ་ཞིག་བསྒྱུར་དུས་དོན་དག་དེ་སླེབས་ཀྱི་ཡོད་དེ། ཕ་གི་གི་འདི་དབྱིན་ཇི་ནང་ལབ་ཀྱི་ཡོད་པ་ནང་བཞིན་དེ་ལབ་སང་གོ་ཐུབ་ཐུབ་ཡོད་མ་རེད། ཡིན་ནའི་འདི་རི་ཟི་ལེན་སི་ཟེར་མཁན་ཅིག་ཚིག་དབྱིན་ཇི་རང་མཁྱེན་ཡོང་བ་ཡིན་ན་དེ་བས་ཀྱང་ཆོ་མེད་པ་ཆགས་ཡོད་རེད། དང་པོ་དེ། ད་གཉིས་པ་དེ་བྱ་ཚིག་རེད། བྱ་ཚིག་གི་རིགས་དེ་ཚོ་དེང་སང་བྱ་ཚིག་ཁ་ཤས་ཅིག་ད་ལྟ་ག་སོ་རང་བཞིན་གྱི་སྒྲ་སྒྱུར་བྱས་ནས་ལབ་མཁན་ཡོང་གི་འདུག་དཔེ་ཆ་བཞག་ན་སི་ཀེ་ནིང་འདྲ་བོ་ཡིན་ན་སི་ཀེན་བྱས་ལབ་དགོས་རེད་པ། སི་ཀེན་འདི་དབྱིན་ཇི་སྐད་ནང་སི་ཀེ་ནིང་འདི་བྱ་ཚིག་རེད་པ། འདི་པི་རིན་ཊིང་བྱས་ཟེར་ན་པི་རིན་ཊིང་འདི་བྱ་ཚིག་རེད་པ། ཡིན་ནའི་འདི་ང་ཚོ་འདི་སྒྲ་སྒྱུར་བྱས་ནས་ཨ་ནི་འདི་མཇུག་དེ་ལ་བོད་པའི་བྱ་ཚིག་བྱས་ནས་སི་ཀེ་ནིང་བྱས་ཟེར་རོ། པི་རིན་ཊིང་བྱས་ཟེར་རོ། འདི་ལབ་ཀྱི་ཡོད་པ། དེ་ཡིན་དུས་བྱ་ཚིག་གི་རིགས་དེ་ཧ་ལམ་དུས་ནམ་ཡང་འདི་སྒྲ་སྒྱུར་བྱས་ན་འགྲིག་མ་རེད། འདི་བྱ་ཚིག་གི་རིགས་དེ་ཡིན་གཅིག་མིན་གཅིག་དོན་དག་བསྒྱུར་དགོས། བོད་སྐད་ནང་ལ་ཡ་དཔེར་ན་པར་རྒྱབ་ཟེར་རོ་རེད་པ། ཨ་ནི་ད་ག་ནང་བཞིན་སི་ཀེ་ནིང་ལ་ཡ་བཤེར་འབེབས་བྱས་ཟེར་རོ། བཤེར་ཕབ་ཟེར་རོ། ཨ་ནི་ད་ག་ནང་བཞིན་དཔེར་ན་sign in sign off ཟེར་རོ། tap off tap on ཟེར་རོ། དེ་འདྲ་ཡོད་རེད་པ། དེ་ཚོའི་རིགས་དེ་ཚོ་ང་ཚོ་ཕྱི་རྒྱལ་བསྡད་མཁན་དེ་ཚོ་ཚང་མ་ཅིག་ག་སོ་རེད། དེ་སྒྲ་སྒྱུར་བྱས་ནས་ལབ་ཀྱི་ཡོད་རེད། དེ་ལས་སྐད་ཡིག་ནང་ལ་སྐད་ཡིག་གཞན་པའི་གི་བྱ་ཚིག་དང་སྐད་ཡིག་གཞན་པའི་གི་ཁྱད་ཚིག་སོ་སོའི་སྐད་ཡིག་ནང་ཁྱོན་སོ་སོའི་སྐད་ཡིག་དེ་དངོས་གནས་འཕྲོ་བརླག་གཏང་དགོས། ད་ཏེས་ང་ཚོ་གུ་ཡངས་པོ་བྱེད་ཐུབ་ས་དེ་མིང་གི་སྐོར་རེད། ད་བྱ་ཚིག་དང་ཁྱད་ཚིག་གི་རིགས་དེ་ཁྱོན་ད་དེ་ག་དུས་ཡིན་ན་ཡང་བོད་སྐད་ནང་ལ་ཚུར་བསྒྱུར་ཡག་དོན་དག་བསྒྱུར་ཡག་བསམ་འདུག་ད་མིང་གི་སྐོར་ལ་ཡ་དཔེར་ན་སྔས་མ་ཆ་བཞག་པ་ཡིན་ན་ལོ་པཎ་ཚོའི་སྐབས་ལ་ཡ་པད་མ་ཟེར་མཁན་དེ་ད་བོད་ལ་པད་མ་མེད་དུས་པད་མ་ཟེར་དེ་ག་རེ་ཡིན་མིན་ཧ་གོ་གི་མ་རེད། དེ་ཡིན་ནའི་ད་དེ་ལ་ཡ་མིང་གསར་པ་ཞིག་བཏགས་ནས་ཆོ་མེད་དུས་ཨ་ནི་དེའི་མདུན་དེ་ལ་ཡ་མེ་ཏོག་ཟེར་ཞིག་མ་ཡིག་ནང་ལ་མེ་ཏོག་མེད་པ་ཡིན་ན་མདུན་དེ་ལ་མེ་ཏོག་ཟེར་བྲིས། ཨ་ནི་མེ་ཏོག་པད་མ་ལབ་ན་བོད་པ་ཚོས་ཉུང་མཐའ་ལ་པད་མ་ཟེར་མཁན་དེ་མེ་ཏོག་ཡིན་པ་ཧ་གོ་གི་རེད། གངྒཱ་ཟེར་མཁན་དེ་ག་རེ་ཡིན་མིན་ཧ་གོ་གི་མེད་དུས་མདུན་དེ་ལ་ཆུ་མོ་ཟེར་བྲིས་བཞག་པ་ཡིན་ན་ཨ་ནི་འདི་ཉུང་མཐའ་ལ་འདི་ཆུ་ཅིག་ཡིན་པ་ཧ་གོ་གི་རེད། གངྒཱ་ཟེར། དེ་ཡིན་དུས་མིང་ཚིག་སྐབས་ལ་འདི་འདྲས་ཡོད་དེ་ལས་ད་འདི་སྔས་མ་སྔས་མ་རེད། ད་ལྟ་ཡིན་ན་ བོད་ལ་ཡང་ཁྱོན་ནས་མེད་པ་ཡིན་ནའི་རེད་བ། བོད་ལ་ཁྱོན་ནས་མེད་པ་ཡིན་ནའི་དྲ་རྒྱའི་བརྒྱུད་ནས་མཐོང་ཡ་ཡོད་རེད། བོད་ལ་སྔོན་མ་ཁྱོན་ནས་མེད་པ་ཡིན་ནའི་དེང་སང་འགྲིམ་འགྲུལ་གྱི་ཆ་ནས་བོད་ནང་ནས་ཉོ་ཡ་ཡོད་རེད། བོད་ལ་ཟ་ཡ་ཡོད་རེད་བ། ད་ལྟ་པི་ཙ་ཟེར་རོ། ད་བར་གར་ཟེར་མཁན་ད་དེ་ཚོ་ཚང་མ་བོད་ལ་ཡང་ད་ལྟ་ཡོད་རེད་བ། དེ་ཡིན་དུས་ཐ་སྙད་དེ་ཚོ་ད་དེང་སང་བསམ་བློ་བཏང་ད་བསྒྱུར་འོས་དང་མ་འོས་ས་དེ་དང་པོ་དེ་མང་ཚོགས་དམངས་ཀྱིས་བེད་སྤྱོད་བཏང་ཡ་གི་ཐ་སྙད་རེད་མ་རེད། དཔེ་ཆ་བཞག་ན་ཚིག་ཇ་ཟེར་མཁན་བཟོ་འདྲ་བྱས་ན་ཉིན་རེ་ཉིན་རེ་མང་ཚོགས་ཀྱིས་རྒྱུན་དུ་མཐོང་ཡ་ཡོད་མི་དེང་སང་ལོ་གཞོན་པ་ཚོས་དགའ་པོ་བྱེད་ཡ་གི་དེ་བཞིན་དུས་འདི་ཕྱི་རྒྱལ་གྱི་ཐ་སྙད་ཅིག་བེད་སྤྱོད་བཏང་ན་ཡག་ག་འདུག་བོད་རང་གི་ཚིག་ཅིག་བཟོས་ན་ཡག་ག་འདུག་ར། ཆ་བཞག་པ་ཡིན་ན་སྔོན་མ་འདི་སངས་རྒྱས་ཀྱི་གསུང་རབ་དེ་ཚོའི་ནང་ལ་ཡ་ལྷུང་བཟེད་ཟེར་རོ། དཔེར་ན་ད་ལྟ་འདི་སངས་རྒྱས་བསོད་སྙོམས་ལ་ཕེབས་དུས་ཞལ་ལག་བླུགས་སའི་གི་ཕོར་པའི་བཟོ་དེ་ལ་ཡ་ལྷུང་བཟེད་ཟེར་མཁན་དེ་ང་ཚོ་བོད་པའི་ཚིག་བཟོས་ཡོད་རེད། བོད་ལ་སྔོན་མ་ཡོད་མ་རེད། ད་ག་ནང་བཞིན་ཚེམ་ཤིང་ཟེར། ད་ལྟ་འདི་ཚེམ་དྲུབ་ཡག་གི་དེ་ཚོ་ཚེམ་ཤིང་ཟེར་ནས་བོད་པའི་ཚིག་བཟོས་ཡོད་རེད། རྒྱུན་སྤྱོད་སོང་ཙང་སྔོན་མ་སྔོན་མ་ནས་རེད། དེ་ཡིན་དུས་ད་ལྟ་འདི་ཚིག་ཇའི་བཟོ་འདྲ་དེ་ཚོ་ཡིན་ན་མང་ཚོགས་དམངས་ལ་རྒྱུན་དུ་ཁ་རྒྱུན་རང་ལ་འབྲེལ་བ་ཆགས་ཡིན་དུས་བསྒྱུར་ཐུབ་ན་ཡག་ག་ཡོད། ད་ཡིན་ནའི་ཆེད་སྤྱོད་ཀྱི་ཐ་སྙད་རེད་བ། ད་ན་ཆེད་ལས་ཀྱི་མི་སྣས་བེད་སྤྱོད་བཏང་ཡག་གི་ཐ་སྙད་རིགས་དེ་ཚོ་ཡིན་ན་ད་རང་སོར་བཞག་ན་འགྲིག་གི་རེད། ད་ག་ནང་བཞིན་ཡང་ཅིག་རྒྱལ་སྤྱིའི་གི་གཏན་འབེབས་ཡོད་པའི་ཚད་གཞི་དེ་འདྲ་ཡོད་རེད་བ། དཔེར་ན་ཀི་ལོ་མི་ཊར་ཟེར་མཁན་བཟོ་འདྲ་དང་དེ་འདྲའི་ཚད་གཞིའི་རིགས་དེ་ཚོ་ཡིན་ན་མ་འཁྲུག་ཡག་དང་ད་ཁོ་ཚད་གཞི་ཁོ་རང་ཏག་ཏག་རྒྱལ་སྤྱིའི་གཏན་འབེབས་ཡོད་རེད་བ། དེ་ཡིན་དེ་ཚོའི་རིགས་དེ་སྒྲ་སྒྱུར་བྱས་ནས་འགྲིག་གི་རེད། ད་ག་ནང་བཞིན་ཡང་ཅ་ལག་རིགས་གཅིག་དང་སྐར་མའི་བཟོ་འདྲ་དང་རྩི་ཤིང་བཟོ་འདྲ་སྲོག་ཆགས་བཟོ་འདྲ་དང་པོ་གཉིས་གཉིས་ཀྱི་མི་དེ་གི་མིང་བཏགས་བཞག་པ། མི་དེ་ལ་ཆེ་མཐོང་ཆེད་དུ་བཏགས་བཞག་པ་ཡིན། དེ་ཚོ་ཡིན་ན་མི་དེ་ལ་མུ་མཐུད་ནས་ཆེ་མཐོང་བཟོ་ང་ཚོའི་སྐད་ཡིག་ནང་ལ་མུ་མཐུད་ནས་སྒྲ་སྒྱུར་བྱས་ན་ཡག་པོ་ཡོད་རེད། ལགས་སོ་རྒན་ལགས། ད་ནི་འདི་གསུམ་པ་འདི་རྒན་ལགས་འཇམ་དབྱངས་སྒྲོལ་མ་ལགས། ཨ་ནི་ད་མོ་རང་གི་དྲི་བ་དེ་འདི་རེད་ཤག་རྒན་ལགས། ད་ང་རང་ཚོའི་དཔེར་ན་བཙན་བྱོལ་ནང་གི་ད་ཡིག་སྒྱུར་གྱི་གནས་བབ་འདི་ག་འདྲས་ཅིག་ཡོད་མེད་དང་། ད་ནང་བཞིན་གྱི་ད་ང་རང་ཚོའི་སྐད་ཡིག་ལ་ངེས་པར་དུ་མཁོ་བའི་ད་ཅིག་ག་ལོ་གཞུང་ལུགས་ག་འདྲས་ཅིག་ཨ་ནི་ད་ལྟའི་དུས་སྐབས་དེ་ལ་བསྒྱུར་དགོས་ཀྱི་འདུག་ཟེར་ནས། ལགས་སོ། ད་འདི་ནང་དྲི་བ་འདིའི་ནང་ནང་དོན་གཉིས་འདུག་དང་པོ་ད་ལྟའི་གནས་སྟངས་ག་འདྲ་རེད་ཟེར་ན། ད་ལྟའི་གནས་སྟངས་ངོས་ནས་བཤད་ན་ང་ཚོ་ཞེ་དྲག་གི་ཡིག་སྒྱུར་ཐོག་ནས་བཤད་ན་ཐབས་སྐྱོ་བོ་རེད། ཐབས་སྐྱོ་བོ་རེད་ཟེར་དུས་ངས་འདི་མི་གཞན་པ་ལ་ཡང་མཛུབ་གུ་བཙུགས་དགོས་པ་མ་རེད། ང་རང་ཚུད་པའི་གི་ད་མི་ང་རང་ཚོ་བཙན་བྱོལ་ལ་ཡོད་པའི་གི་བོད་པ་ཚོའི་གི་ཡིག་སྒྱུར་ཐོག་ལ་དངོས་གནས་ང་ཚོ་ཐབས་སྐྱོ་བོ་རེད། ཐབས་སྐྱོ་བོ་རེད་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། སྔོན་མ་ད་ཆོས་རྒྱལ་ཚོའི་སྐབས་ནས་བྱས་ནས་རེད་བ། རྒྱ་གར་ལ་ཡ་དཔེར་ན་ཐོན་མི་སམ་བྷོ་ཊ་མཉམ་དུ་མི་བོད་ཕྲུག་བློ་རྣོ་བ་16་བཏང་ནས་ཐོན་མི་སམ་བྷོ་ཊ་ཐོན་པ་རེད་བ། མི་16་ནང་ནས་གཅིག་ཡག་པོ་ཞེ་པོ་ཅིག་ཐོན་པ་རེད་བ། དེའི་ཡི་གེ་བཟོས་བོད་ལ་བཀའ་དྲིན་ཆེན་པོ་བྱུང་། ད་དེ་ནས་མར་ད་ལོ་ཙཱ་བ་དགའ་ཤོས་ཞང་སོགས་སོགས་མང་པོ་བྱུང་བ་དེ་ཚོ་རྒྱ་གར་ལ་ད་ཕེབས་མཁན་སྤྱིར་བཏང་ང་ཚོ་59འི་གོང་ལ་ཡ་ད་ཅིག་ལོ་ཙཱའི་སློབ་སྦྱོང་གནང་ག་ཕེབས་མཁན་གྲངས་ཀ་བྱས་པ་ཡིན་ན་ཞེ་དྲག་མང་པོ་མ་རེད། དེ་ལས་ཁོང་ཚོས་བསྒྱུར་བ་དེ་ཚོ་ཞེ་པོ་ཅིག་གི་ཕོན་ཆེན་པོ་རེད་བ། ད་ད་ལྟ་ང་ཚོ་1959་ནས་ད་ལྟ་བར་ལ་ཡ་རྒྱ་གར་བལ་ཡུལ་འདི་ཚོའི་ནང་ལ་བོད་པ་འབུམ་ཕྲག་འབུམ་གཅིག་གི་གཡས་གཡོན་དུ་ག་ད་བསྡད་ཡོད་རེད། དེའི་ནང་ནས་ཨ་ནི་འདི་ག་རེ་ཟེར་ན་59འི་གོང་གི་ལོ་ཙཱ་བ་ལ་ཐོ་ཐོབ་མཁན་གྱི་རེད་བ། མཉམ་པའི་གི་ང་ཚོ་ཅིག་ཡིག་སྒྱུར་བྱེད་མཁན་གཅིག་བསྟན་ཟེར་ན་ལས་ཁག་པོ་ཆགས་ཡོད་རེད། མི་འབུམ་ཕྲག་བསྡད་ཡོད་རེད་བ། ད་དེ་ད་བསྡད་སྟངས་དེ་ལས་སྔོན་གྱི་ལོ་ཙཱ་བ་ཚོ་ཡིན་ན་ད་དེ་མཐུན་རྐྱེན་སྐྱོ་བོ་ཞེ་པོ་ཅིག་གི་ནང་ལ་ཡ་ཕེབས་ནས་ཨ་ནི་དེ་ནི་སློབ་སྦྱོང་ནང་བསྒྱུར་རེད་བ། ད་ང་ཚོ་དེ་ལ་ཡ་མཐུན་རྐྱེན་ཞེ་པོ་ཅིག་ཡག་པོ་དང་སྔོན་མ་དང་བསྡུར་ན་ད་ས་དང་གནམ་ཤོར་བ། འདིའི་ནང་ནས་ང་ཚོ་འདི་ག་ཟེར་དགོས་རེད། ཡིག་སྒྱུར་གྱི་ཐོག་ལ་ཡ་གྲུབ་འབྲས་སྟོན་ཐུབ་མཁན་ཡག་པོ་བྱུང་ཡོད་མ་རེད། དམིགས་བསལ་རེད་བ། དབྱིན་ཇིའི་སྐད་ཡིག་ནས་བོད་ཡིག་ལ་ཚུར་བསྒྱུར་མཁན་རེད་བ། དེ་དང་བོད་ཡིག་ནས་དབྱིན་ཇིའི་སྐད་ལ་ཕར་བསྒྱུར་མཁན་བྱས་པ་ཡིན་ན། དབྱིན་ཇིའི་སྐད་ཡིག་ནས་སོ་སོའི་སྐད་ཡིག་ལ་བསྒྱུར་མཁན་དེ་རྦད་དེ་ཞེ་དྲག་སྐྱོ་བྱུང་ཡོད། དེ་ཡིན་དུས་འདི་ཚོའི་ཐོག་ལ་ལྟ་བའི་བསམ་བློ་བཏང་བ་ཡིན་ན་ང་རང་ཚོ་དངོས་གནས་ཅིག་འདི་ག་རེ་ཟེར་ཅིག་དེ་ཚོའི་ཐོག་ལ་སྒྲིག་འཛུགས་རང་བཟོས་ནས་འཆར་གཞི་བཏིང་ནས་འགྲོ་མ་ཐུབ་པའི་གི་རྣམ་པ་རོ་འདི་གསལ་པོ་རེད། འཐུས་ཤོར་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ལྟ་འདས་པའི་ང་ཚོ་ལོ་ད་བཙན་བྱོལ་ལ་བསྡད་པའི་དུས་ཚོད་རིང་ལ་ཡང་འཛམ་བུ་གླིང་གི་དཔེ་ཅིག་གནད་འགག་ཡོད་བསྡད་པའི་གཞུང་ལུགས་རིགས་ག་རེ་ག་རེ་བོད་ཡིག་ནང་བསྒྱུར་ཐུབ་ཡོད། རྩོམ་རིག་གི་རིགས་རེད་བ། སྐད་གྲགས་ཆེ་བའི་རིགས་ག་རེ་ག་རེ་བསྒྱུར་ཐུབ་ཡོད། ཐ་ན་ང་རང་ཚོ་བོད་རང་གི་རེད་བ། འདི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་གི་བོད་པ་རང་དང་འབྲེལ་བའི་གི་དེབ་ཡག་པོ་ག་ཚོད་ག་ཚོད་ཕྱི་རྒྱལ་སྐད་ཡིག་ནང་ཐོན་ཡོད་རེད། ང་ཚོ་དེ་བོད་སྐད་ནང་ཚུར་བསྒྱུར་ཐུབ་མེད་པ། རྒྱ་མིའི་སྐད་ཡིག་ནང་ལ་རྒྱ་མིས་བསྒྱུར་བ་ལས་ལྷག་ག་ཅིག་ང་ཚོས་དེ་འདྲ་བསྒྱུར་ཐུབ་མེད་པ། དེ་འདི་ཡིན་དུས་བསྒྱུར་གྱི་གནས་བབ་ཞེ་པོ་ཅིག་གི་ངའི་བསམ་པར་སྐྱོ་བོ་རེད་བསམ་གྱི་འདུག་ད་ཚུར་བསྒྱུར་དགོས་ཀྱི་ཡོད་ན་ག་རེ་ག་རེ་རེད་བསྒྱུར་དགོས་ཀྱི་རེད་ཟེར། ད་འདི་སྤྱིར་བཏང་འདི་ཅིག་སྒྲིག་འཛུགས་འདྲ་པོ་ཅིག་གི་འཆར་གཞི་བཏིང་ནས། ཨ་ནི་ འཆར་གཞི་འདིང་གོ་རིམ་བསྒྲིགས་ནས་འགྲོ་དགོས་ཡ་ཅིག་རེད་བ། ད་ཡིན་ནའི་གལ་ཆེ་ཤོས་དེ་བསམ་བློ་ག་རེ་བཏང་དགོས་ཟེར་ན། བོད་ཀྱི་སྐད་ཡིག་བརྒྱུད་ནས་ར། བོད་ཀྱི་སྐད་ཡིག་བརྒྱུད་ནས་གནས་ཚུལ་ག་ཚོད་མང་བ་ཤེས་པ་ཡིན་ནའི། ག་ཚོད་མང་ཤེས་ཡག་ལམ་ཁ་ཡོད་པ་ཡིན་ན། བོད་སྐད་ཡིག་འདི་གི་ཚེ་སྲོག་རིང་རུ་འགྲོ་གི་རེད། བོད་སྐད་ཡིག་འདི་ཁྱབ་ཆེ་རུ་འགྲོ་གི་རེད། བོད་སྐད་ཡིག་ནང་ལ་གནས་ཚུལ་ར་ཕྱོགས་ཁ་ཤས་ཅིག་ནས་མ་གཏོགས་ཧ་གོ་ཡ་མེད་པ་ཅིག་གཞན་པ་ཁྱོན་ནས་བོད་སྐད་ཡིག་ནང་ལ་གནས་ཚུལ་མེད་པ་ཡིན་ན། དེ་ནི་བོད་སྐད་ཡིག་འདི་བེད་སྤྱོད་ཀྱི་ཁྱབ་ཁོངས་འདི་ཞེ་པོ་ཅིག་རྒྱ་ཆུང་རུ་འགྲོ་དུས། འདི་སྦྱང་འདོད་ཡོད་མཁན། འདི་ལ་དོ་སྣང་ཡོད་མཁན་འདི་ལས་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ། དེ་ཡིན་དུས་ཅིག་སྒྱུར་མཁན་སོ་སོ་སོ་ག་བ་ག་གི་ཐོག་ལ་ཡ་ཡག་ག་ཡིན་ན་རེད་བ། ད་དཔེར་ན་ཅིག་ཡིག་སྒྱུར་བྱེད་ཟེར་བའི་སྐབས་དུ་ལ། སྤྱིར་བཏང་གི་རིགས་གསར་འགྱུར་བཟོ་འདྲ་དང་སྒྲུང་གི་བཟོ་འདྲ་བསྒྱུར་ཡ་རིགས་ཅིག་ཡོད་རེད། རིགས་ཅིག་གནད་འགག་ཡིག་སྒྱུར་བྱེད་མཁན་ཁོ་རང་གིས་སློབ་སྦྱོང་བྱས་ནས་དེའི་གི་ནང་དོན་རྦད་དེ་ཆ་ཚང་མགོ་མ་ཚོས་ནས་བསྒྱུར་མ་ཐུབ་མཁན་དེ་འདྲ་ཡོད་རེད་བ། དེ་ཡིན་དུས་སྒྱུར་མཁན་ཁོ་རང་ག་རེ་ཐོག་ལ་ཡག་ག་ཡོད་ནས། སློབ་ཚན་ག་རེ་ཐོག་ལ་ཡག་ཡོད་ནས་དེ་བསྒྱུར་ཡག་ལ་ཤུགས་རྒྱག་ན་ཡག་པོ་ཡོད་རེད། དམིགས་བསལ་ད་ང་ཚོ་བསྒྱུར་གི་ཡིན་པ་ཡིན་ན། ཚན་རིག་གི་གཞུང་། ཨ་ནི་སྒྱུ་རྩལ་གྱི་རིགས་དེ་ཚོ། དེ་གཉིས་ཐོག་ལ་ཤུགས་རྒྱག་ན་ཡག་པོ་ཡོད་རེད། ཚན་རིག་གི་གཞུང་ཟེར་བའི་སྐབས་དུ་ལ་དཔེ་ཆ་བཞག་ན། སྔོན་མ་ང་རང་ཚོ་བོད་ལ་ཡ་དེ་ཚད་མ་རིག་པ་དང་ནང་དོན་རིག་པ་དེ་ཚོ་ཡག་པོ་ཞེ་པོ་ཆགས་ཏེ། ཚད་མ་རིག་པའི་གི་གཞུང་ཨ་མ་དེ་བསྒྱུར། ཨ་ནི་བསྒྱུར་བ་ཙམ་མ་རེད། འདི་ཐ་སྙད་ཅིག་ཐ་སྙད་དེ་ཚོ་ལ། ཐ་སྙད་དེ་ཚོ་གོ་བ་ག་རེ་ཡིན་མིན་རེད། དབྱིན་ཇི་སྐད་ལ་ཞུས་ན་ཌེ་ཕི་ནི་ཤན་ལབ་རེད་བ། དེ་ཚོ་ག་རེ་ཡིན་མིན་ནས་བསྒྱུར། དེ་གཞི་ནས་ཨ་ནི་སློབ་སྦྱོང་བྱས་ནས་དཔེ་དེ་རྩ་བརྟན་པོ་བྱས་ནས་འགྲོ་ཐུབ་པ། དེ་ནང་བཞིན་ཅིག་ཚན་རིག་དེ་ཚོ་ཡིན་ན། ཚན་རིག་ནང་ལ་ད་རྫས་འགྱུར་དང་དངོས་ཁམས་དང་མང་པོ་ཅིག་ཡོད་རེད། དེ་ཚོ་སོ་སོ་སོའི་གི་རྩ་བའི་གི་རྨང་གཞིའི་ཤེས་བྱ་དེ་གའི་མཐར་ཕྱིན་པ་ཞིག་བསྒྱུར། དེའི་གི་ཐ་སྙད་དེ་ཚོ་ག་བ་གོ་གི་ཡོད་མེད་དེ་གསལ་པོ་བཟོ་ཐུབ། ད་ག་ནང་བཞིན་སྒྱུ་རྩལ་གྱི་རིགས་དེ་འདྲས་སུ་འགྲོ་ཐུབ་པ་ཡིན་ན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། རྒན་ལགས། ད་ནི་རྒན་ལགས་འདི་བཅར་འདྲི་འདི་མཇུག་མ་བསྡུས་གོང་དེ་ལ་རྒན་ལགས་ལ་ད་ལྟ་འདི་དྲི་བ་ཞིག་ཕུལ་ཡིན། རྒན་ལགས། ད་རྒན་ལགས་ཀྱི་ངོས་ནས་ད་ད་ལྟའི་ཆ་ལ་དཔེར་ན་ད་བོད་རིགས་ད་གཞོན་སྐྱེས་དཔེར་ན་ད་ཡིག་སྒྱུར་གནང་མཁན་ད་མི་ཉུང་བ་ཡོད་པ་དེ་ཚོ་ལ་རྒན་ལགས་ངོས་ནས་ད་ཅིག་སྤྱི་ཡོངས་ཀྱི་དཔེར་ན་ཅིག་ལམ་སྟོན་རེད། ད་ནང་བཞིན་གྱི་བསླབ་བྱ་འདྲ་ག་རེ་ཡོད་ན་རྒན་ལགས། ད་འདི་བསླབ་བྱ་ཟེར་ནས་ད་ག་རེ་ཞུ་དགོས་རེད། ད་ཡིག་སྒྱུར་ཟེར་མཁན་འདི་སྔོན་མ་ང་ཡིག་སྒྱུར་འདི་སོ་སོ་སྦྱོང་བརྡར་ཁྱོན་ནས་མ་བྱས་པར་སོ་སོས་སྦྱངས་ནས་ཡོང་རྒྱུ་རེད་བ། ད་དེ་ཕྱི་རྒྱལ་དུ་ཕར་སླེབས་ནས་ཡིག་སྒྱུར་སྦྱོང་བརྡར་མང་པོ་ཕྱིན་ཡོད་རེད། འདི་ཡིག་སྒྱུར་ཟེར་བའི་སྐབས་དུ་ལ་འདི་ཁོ་རང་རྩལ་རྩ་ཆེན་པོ་ཞིག་འདི་ཡང་མི་སློབ་སྦྱོང་ཡོད་བསྡད་པ་ཚང་མ་ལོག་གི་འདི་ཡིག་སྒྱུར་གྱི་རིགས་དེ་ལམ་སང་ཡོང་ཡ་ཞིག་རེད་མི་འདུག་བ། དེ་ཡིན་དུས་ཁོ་རང་གི་འདི་ཀླད་པའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་པའི་གནས་ལས། འདི་སྐད་ཡིག་གཅིག་ནས་སྐད་ཡིག་གཞན་པ་ཞིག་ལ་ཕར་ཀླད་པའི་བྱ་བ་བྱེད་སྟངས་དེ་ལས་ཁོ་མ་འདྲ་ཞིག་འདུག་བ། དེ་ཡིན་དུས་འདི་ཡིག་སྒྱུར་ཟེར་དུས་ཁོ་རྩལ་དམིགས་བསལ་ཞུ་ཅིག་རྩལ་དམིགས་བསལ་ཞུ་ཅིག་ཡིན་དུས་འདི་རྩ་ཆེན་པོ་ཡིན་པ་ངོས་འཛིན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཉིས་པ་དེ་འདི་འདྲའི་གི་རྩལ་དེ་ང་ཚོའི་ཉམས་མྱོང་ཐོག་ནས་བལྟས་པ་ཡིན་ན། ད་ལྟ་ང་རང་ཚོ་རླངས་འཁོར་སྣུམ་འཁོར་བཏང་གི་ཡོད་པ་དང་འདྲ་པོ་རེད་པ། སྣུམ་འཁོར་དེ་ཚོ་ག་ཚོད་མང་བ་བཏང་། ག་ཚོད་རེད་པ། དེ་ལམ་ཁ་དེ་ཚོ་ནང་ལ་ག་ཚོད་རྒྱུག་པ་ཡིན་ན་དེ་ནི་ཁོ་ཡག་ག་ཤེས་མཁན། ཚོད་ཐིག་ག་མྱུར་ར། ཉེན་ཁ་མེད་པ་བྱེད་ཀྱི་འདུག་ད་དེ་ག་རོ་ཞིག་བཏང་། དེ་ནས་ཡང་ལོ་གཉིས་གསུམ་མཚམས་བཞག་དེ་ནས་ཡང་སྣུམ་འཁོར་བཏང་ག་ཕྱིན་པ་ཡིན་ན། དེ་ནས་ཡང་གདེང་ཚོད་བརླག་བྱས་ཡང་ཟླ་བ་གཅིག་གཉིས་རིང་ལ་ཡང་། ཉུང་མཐའ་ལ་བདུན་ཕྲག་གཅིག་གཉིས་རིང་ལ་ཡང་ཡང་བསྐྱར་དཀའ་ལས་བརྒྱབ་བསྡད་དགོས་ཆགས་པ་རེད་པ། དེ་འདི་ཡིག་སྒྱུར་ཟེར་མཁན་དེ་ཨ་ནི་དེང་སང་འདུག་པ། འདི་བྱེད་དགོས། ཡིག་སྒྱུར་དེ་ཚོ་ཡིན་གཅིག་མིན་གཅིག་མོ་ཊ་བཏང་གི་ཡོད་རེད། གཅིག་པ་རེད། དཔེར་ན་འདུག་པ། ཨ་ནི་ང་ཚོ་ཡིག་སྒྱུར་བྱེད་ཡ་ཡིན་ན་ལོ་གཉིས་གཉིས་ནང་ལ་ཡིག་སྒྱུར་གྱི་ལག་འཁྱེར་དེ་ཕར་འགྱངས་ཞུ། མོ་ཊ་བཏང་ཡག་གི་ད་ལྟ་ལག་འཁྱེར་དེ་ཕར་འགྱངས་ཞུ་གི་ཡོད་པ་ནང་བཞིན་ཞུ། རྒྱུ་མཚན་ག་རེ་བཤད་པ་སང་། མི་དེ་གི་ལོ་གཅིག་ཙམ་རིང་ལ་ཁྱོན་ནས་ཡིག་སྒྱུར་བྱས་མེད་པ་ཡིན་ན། ཨ་ནི་སྐད་སྒྱུར་ཁྱོན་ནས་བྱས་མེད་པ་ཡིན་ན། ཁོའི་རྩལ་དེ་བརླག་འགྲོ་གི་རེད། རྩལ་དེ་ཉམས་འགྲོ་གི་རེད། ཁྱོན་ནས་རྦད་དེ་མེད་པ་བྱེད་དགོས་མ་རེད། སྔོན་མ་ནང་བཞིན་མ་རེད། དེ་ཡིན་དུས་ཡིག་སྒྱུར་གྱི་ད་ལྟ་དཔེ་ཆ་ད་ལྟ་གོང་དུ་དྲི་བ་དྲིས་གནང་མཁན་གྱི་ཡིག་སྒྱུར་བ་གསུམ་གྱིས་མཚོན་པའི་ཡིག་སྒྱུར་བ་རྣམ་པ། མ་འོངས་པ་ཕེབས་གནང་མཁན་ཚོ། དེ་རྩལ་དེ་རྩ་ཆེན་པོ་རེད། རྩལ་དེ་ཉམས་མ་བཅུག་དེ་ཁྱེད་རང་གིས་ཡང་ལས་ཀ་གཞན་པ་ཅིག་ལ་མགོ་འཁོར་ནས་འདི་གཡུག་བཞག་ན། ག་རེ་བྱས་ནས་འདི་ཡང་འདི་སྔོན་མ་ནང་བཞིན་མ་ཡོང་མཁན་ཉམས་འགྲོ་གི་རེད། ད་དེ་ངས་བསླབ་བྱ་ཞིག་དང་མ་ད་ཉམས་མྱོང་སོགས་ཤིག་འདི་ཞུ་གི་ཡོད། ལགས་སོ། རྒན་ལགས། ད་རྒན་ལགས་ཀྱིས་དེ་རིང་ཨ་ནི་ང་རང་ཚོའི་ད་ལྟ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་རྗེས། ཨ་ནི་ད་ཡང་ཡིག་སྒྱུར་ཟེར་ན་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་མེད་དང་། ང་རང་ཚོའི་བཙན་བྱོལ་ནང་གི་ཡིག་སྒྱུར་གྱི་གནས་བབ་རེད། ད་ནང་བཞིན་གྱི་ད་ཡང་བོད་རིགས་གཞོན་སྐྱེས་ཡིག་སྒྱུར་གནང་མཁན་ཚོ་ལ་རྒན་ལགས་ཀྱི་ངོས་ནས་ད་རྒན་ལགས་ཀྱི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ལམ་སྟོན་ གནང་བ་དེ་ལ་ཨ་ནི་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་།